པ་ཡིན་ན་འཇིག་རྟེན་ཆོས་ངོར་ལྟོས་ཏེ་ཡང་དག་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་དེ་ཆོས་ཅན། འོ་དེ། འཇིག་རྟེན་ཆོས་ངོར་ལྟོས་ཏེ་ཡང་དག་ཀུན་རྫོབ་ཡིན་པར་ཐལ། ཡིན་པར་ཐལ། འཕྲལ་གྱི་འཁྲུལ་གཞི་གི་གནོད་པ་མ་སླེབས་པའི་ཤེས་པ་ཡིན་པའི་ཕྱིར། ཁོ། བདེན་འཛིན་ལྷན་ག་ཟེར་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཆགས་བསྡད་རོ། བྱས་ན་འཛིན་པ་ལྷན་སྐྱེས་དེ་ལ་ཡང་། འཕྲལ་གྱི་འཁྲུལ་གཞི་གི་གནོད་པ་མེད་པའི་ཕྱིར། བྱས་ཙང་མེད་པ་ཡིན་ཙང་འཇིག་རྟེན་ཆོས་ངོར་ལྟོས་ཏེ་ཡང་དག་ཡིན་པར་ཐལ། འཇིག་རྟེན་ཆོས་ངོར་ལྟོས་ཏེ་ཡང་དག་མ་ཡིན་པར་ཐལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་འཇིག་རྟེན་ཆོས་ངོར་ལྟོས་ཏེ་ལོག་པ་ཀུན་རྫོབ་ཡིན་པའི་ཕྱིར་ན། དེ་ཁོ་ན་ཉིད་བློ་ཁ་མ་ཆོད་པའི་དེ་གི་གོང་དུ་ཞུས་པ་ནང་བཞིན་དེ་ཁོ་ན་ཉིད་ལ་བློ་ཁ་མ་ཆོད་པའི་ཐ་སྙད་པའི་ཚད་མ་གིས་གང་ཟག་རང་རྐྱ་ཐུབ་པའི་གྲུབ་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཕྱིན་ཅི་ལོག་ཏུ་འཇུག་ཐུབ་པའི་ཕྱིར། འཇུག་ཐུབ་པར་ཐལ། སྟོང་ཉིད་མ་རྟོགས་པའི་གང་ཟག་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་ཐུབ་པའི་ཕྱིར། སྟོང་པ་རྟོགས་པའི་ཕྱིར་འོང་བསྡད་པ་རེད། སོང་ཙང་། ཨ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པར་ཆོས་ཅན། བྱས་ན་འཇིག་རྟེན་ཆོས་ངོར་ལྟོས་ཏེ་ཨ་ནི་ཡང་དག་མ་ཡིན་པར་ཐལ། མ་ཡིན་པར་འཇིག་རྟེན་ཆོས་ངོར་ལྟོས་ཏེ་ལོག་པ་ཀུན་རྫོབ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཁོ་ན་ཉིད་མངོན་དུ་མ་གྱུར་པའི་ཐ་སྙད་པའི་ཚད་མ་གིས་ཁྱོད་ལོག་པར་འཇུག་ནུས་པའི་ཕྱིར། ཁྱོད་སྣང་བ་ལྟར་མ་གྲུབ་པ་རྟོགས་ནུས་པའི་ཕྱིར། ཁྱོད་ལོག་ཤེས་སུ་རྟོགས་ནུས་པའི་ཕྱིར། འོ་དེ་གཏོང་ཡོང་གི་རེད། བྱས་ཙང་དེ་ཡིན་སོང་ཙང་འཕྲལ་གྱི་འཁྲུལ་གཞི་གི་གནོད་པ་མ་སླེབས་པའི་གི་ཤེས་པ་ཡིན་ན། འཇིག་རྟེན་ཆོས་ངོར་ལྟོས་ཏེ་ཡང་དག་ཡིན་པས་ཁྱབ་ཀྱི་མི་འདུག་འཕྲལ་གྱི་འཁྲུལ་གཞི་གིས་སླེབས་པའི་གི་ཤེས་པ་ཡིན་ན་འཇིག་རྟེན་ཆོས་ངོར་ལྟོས་ཏེ་ལོག་པ་ཡིན་པས་ཁྱབ་ཀྱི་མི་འདུག་མ་བྱས་ན་འོ་ན་དབུ་མ་འཇུག་པ་རྩ་བ་དང་རང་འགྲེལ་འདི་ཁ་ཐོག་ལ་ཡང་ཤེས་ཙང་དབང་པོ་གསལ་དང་དབང་པོ་དཔྱོད་ལྡན་དཔྱོད་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི། དབང་པོ་ལས་ཀྱང་ཤིན་ཏུ་ལོག་པར་འདོད་ཟེར་དུས་ཀ་འདི་ཁ་ཐོག་འཇིག་རྟེན་ཆོས་ངོར་ལྟོས་ཏེ། ཡུལ་ཅན་ཡང་དག་པ་དང་ལོག་པ་གི་ཁྱད་པར་འབྱེད་ཡོང་དུས་འཕྲལ་གྱི་འཁྲུལ་གཞི་གིས་མ་སླེབས་པའི་གི་དབང་པོ་དང་དེ་ལ་བརྟེན་པའི་ཤེས་པ་དེ། འཇིག་རྟེན་ཆོས་ངོར་ལྟོས་ཏེ་ཡང་དག་དང་། འཕྲལ་གྱི་འཁྲུལ་གཞི་གིས་གནོད་པ་སླེབས་པའི་གི་དབང་པོ་དང་དེ་ལ་བརྟེན་པའི་ཤེས་པ་དེ་འཇིག་རྟེན་ཆོས་ངོར་ལྟོས་ཏེ་ལོག་པར་བཞག་པ་མ་ཡིན་པར་ཐལ། དེ། འོ་དེ་འདྲའི་དོགས་གཅོད་གནང་གི་རེད། བྱས་ཙང་དེ་འདྲ་ཡིན་པ་སོང་འདིའི་ཁ་ཐོག་ལ་ཡང་། འཇུག་པ་རྩ་བ་དང་རང་འགྲེལ་ཁ་ཐོག་གི་བྱས་ཙང་སྤྱི་བཏང་དང་དམིགས་བསལ་གྱི་ཁྱད་པར་འབྱེད་དགོས་འདུག་བ། སྤྱི་བཏང་བྱས་པ་ཡིན་ན་འཕྲལ་གྱི་འཁྲུལ་གཞི་གིས་མ་སླེབས་པའི་དབང་པོ་དང་དེ་ལ་བརྟེན་པའི་ཤེས་པ་དེ་འཇིག་རྟེན་ཆོས་ངོར་ལྟོས་ཏེ་ཡང་དག་པ་དང་། འཕྲལ་གྱི་འཁྲུལ་གཞི་གིས་གནོད་པ་སླེབས་པའི་གི་དབང་པོ་དང་དེ་ལ་བརྟེན་པའི་ཤེས་པ་དེ་འཇིག་རྟེན་ཆོས་ངོར་ལྟོས་ཏེ་ལོག་པར་བཞག་ཀྱང་། ད་ཡང་ཁྱབ་པ་ཡོད་པར་ཐལ་ཟེར་ན་ཁྱབ་པ་ཡོང་གི་མི་འདུག་བ། བྱས་འདི་འདྲའི་གི་དོགས་གཅོད་གནང་གི་འདུག་འོ་ད་དེ་ཅིའི་ཕྱིར། ད་དེ་ནས་མར་ཀློག་པ་ཡིན་ན། ད་ཁྱད་པར་དེ་ཉིད་ཀྱང་དབུ་མའི་ལུགས་མིན་གྱི། འཇིག་རྟེན་པའི་ཤེས་པར་ལྟོས་ནས་ཡིན་ནོ། ཅེས་འདི་ཡང་དོགས་གཅོད་མང་པོ་གནང་གི་རེད། ཁྱད་པར་དེ་ཉིད་ཀྱང་དབུ་མའི་ལུགས་མིན་གྱི། འཇིག་རྟེན་པའི་ཤེས་པར་ལྟོས་ནས་མ་ཡིན་ནོ། ད་དབུ་མའི་ལུགས་མ་ཡིན་ཟེར་དབུ་མའི་ལུགས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། ད་འདི་འོག་ལ་ཡོད་པ་ནང་བཞིན་འཕགས་པ་ལ་ལྟོས་ནས་ཡང་ཡུལ་དེ་དག་བདེན་པ་དང་ཡང་དག་པར་འཇུག་པ་ནི་མ་ཡིན་ནོ། འཕགས་པ་ཞེས་པ་ནི་དབུ་མའི་ལུགས་ཞེས་པ་ནི་འདིར་དོན་འདྲའོ་གསུང་གི་འདུག་བ། དེ་ཙང་དབུ་མའི་ལུགས་མིན་གྱི་ཟེར་ཡ་དེ་དང་། འཕགས་པ་ཞེས་པ་ནི་དབུ་མའི་ལུགས་ཞེས་པ་འདིར་དོན་འདྲའོ་གསུང་དུས་ག་ལ་ཡ། བྱས་ཙང་དབུ་མའི་ལུགས་མིན་ཟེར་ཡ་དབུ་མ་དང་འཕགས་པ་ཟེར་ཡ་ག་རེ་ཟེར་དགོས་རེད་ཟེར་ན། བྱས་ཙང་། འཕགས་པའི་གཟིགས་ངོ་ལ་ལྟོས་ཏེ་ཟེར་ན་ཡང་འདྲ། ཡང་མིན་ན། དོན་དམ་ལ་དཔྱོད་པའི་ད་ང་ཚོ་རིགས་ཤེས་ཡོད་རེད་བ། བྱས་ཙང་རིགས་ཤེས་ཚད་མ་ལ་ལྟོས་ཏེ་ཡང་ལོག་གཉིས་ཀྱི་རྣམ་གཞག་བཤད་ཀྱི་ཡོད་མ་རེད། འཕགས་པའི་གཟིགས་པ་ལ་ཟེར་ན་ཡང་འདྲ། རིགས་ཤེས་ཚད་མ་ཟེར་ན་ཡང་འདྲ། དབུ་མ་པ་རང་ལུགས་ལ་ལྟོས་ཏེ་ཟེར་ན་ཡང་འདྲ། འཕགས་པ་ལ་ལྟོས་ཏེ་ཟེར་ན་ཡང་འདྲ། འོ་དེ་ལ་ལྟོས་ཏེ་ཟེར་ཡ་དེ། འཕགས་པའི་གཟིགས་ངོ་ལ་ཟེར་ན་ཡང་འདྲ། རིགས་ཤེས་ཚད་མ་ལ་ལྟོས་ཏེ་ཡང་དག་པ་དང་ལོག་པ་གི་རྣམ་གཞག་འབྱེད་ཀྱི་ཡོད་མ་རེད། འདི་སྐབས་སུ་ཡང་ལོག་གཉིས་ཀྱི་ཁྱད་པར་འཇོག་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཨ་ནི་ཡང་ལོག་གཉིས་རྣམ་གཞག་འཇོག་གི་ཡོད་རེད། བྱས་ཙང་འཇིག་རྟེན་པའི་ཤེས་ངོ་ཟེར་ཡ་དེ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཐ་སྙད་པའི་ཚད་མས་ཀྱི་ཡང་ལོག་གཉིས་འཇོག་པ་མ་ཡིན་པ་བྱས་ནས། ག་རེ་ཟེར་དགོས་རེད། དེ་ཁོ་ན་ཉིད་ལ་མངོན་དུ་མ་ཞུགས་པའི་གི་འཇིག་རྟེན་པའི་གི་ཐ་སྙད་པའི་ཚད་མ་ལ་ལྟོས་ནས་ཡང་ལོག་གཉིས་རྣམ་གཞག་འཇོག་གི་ཡོད་རེད། དེ་གསུངས་ཡོང་གི་འདུག་བ། བྱས་ནས་ང་ཚོ་འདི་སྐབས་སུ་ལ་ཡ། ད་དབུ་མ་སྤྱི་དོན་དང་མར་སྦྱར་ནས་ཀློག་པ་ཡིན་ན་བྱས་ན་འདི་ནས་གསུང་གི་འདུག་བ། དབུ་མ་སྤྱི་དོན་ནང་ལ་བྱས་ན་ཡང་། འཇིག་རྟེན་གྱི་ཆོས་ངོ་ན་ཡང་ལོག་གཉིས་ཡོད་ཀྱང་དབྱེ་བ་དེ་དབུ་མ་རང་ལུགས་ལ། དབུ་མ་པ་རང་ལུགས་ལ་མི་འཇུག་སྟེ་ཞེས་དང་རང་འགྲེལ་ལས། འཕགས་པ་ལ་ལྟོས་ནས་ནི་མ་ཡིན་ནོ་ཞེས་གསུངས་ཤིང་ལབ་ཀྱི་འདུག་རྣམ་བཤད་འདིར། འཕགས་པ་ཞེས་པ་དང་དབུ་མའི་ལུགས་ཞེས་པ་འདིར་དོན་འདྲའོ་ཞེས་གསུངས་པས་ཤེས་པའི་ཕྱིར་གསུངས་ཀྱི་འདུག་ད་མ་ཟིན་བྲིས་རྒྱག་ཡོང་དུས་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ལྟོས་ནས་ཡང་ལོག་གཉིས་སུ་མེད་པའི་དོན་དུ་བཤད་ཀྱང་འགལ་བ་མེད་དོ་གསུངས་ཀྱི་འདུག་བྱས་ན་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ལྟོས་ཏེ་ཡང་ལོག་གཉིས་ཀྱི་རྣམ་གཞག་འཇོག་ཡ་མེད་དེ། འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ལྟོས་པ་ཡིན་ན་ག་འདྲ་ཡིན་ན་ཀུན་རྫོབ་ཀྱི་ཆོས་ག་འདྲ་ཡིན་ན་ཁོ་སྣང་བ་ལྟར་མ་གྲུབ་པ་རྟོགས་པའི་ཆགས་ཀྱི་ཡོད་རེད་བ། ཁོ་ལོག་པ་རྟོགས་པའི་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ཡང་དག་པར་འཇུག་ཡ་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་འཕགས་པ་མཉམ་གཞག་གཟིགས་ངོ་ལ་ལྟོས་ཏེ་ཡང་ལོག་གཉིས་ཀྱི་མེད་པ་བཤད། ཡང་ལོག་གཉིས་མེད་པའི་དོན་དུ་བཤད་ཀྱང་འགལ་བ་མེད་དོ་གསུངས་འདུག་དེ་ཡང་དབུ་མ་པ་རང་ལུགས་ལ། འཕྲལ་གྱི་འཁྲུལ་གཞི་གི་གནོད་པ་མེད་པའི་ཡུལ་ཡུལ་ཅན་གཉིས་ཡང་དག་པ་དང་། གནོད་པ་ཡོད་པའི་ཡུལ་ཡུལ་ཅན་གཉིས་ལོག་པར་འཇུག་པ་མི་འཐད་ཅེས་པའི་དོན་ཡིན་ཞེས་ཟེར་ན། དབུ་མ་པ་རང་ལུགས་ལ་ཟེར། དབུ་མ་པ་རང་ལུགས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ག་རེ་ཟེར་འཕགས་པའི་གི་གཟིགས་ངོར་དང་རིགས་ཤེས་དང་དེ་ལ་ལྟོས་ཏེ་གསུང་གི་རེད། དབུ་མ་པ་རང་ལུགས་ཟེར་དེ་ལ་ལྟོས་ཏེ་ཡང་ལོག་གི་རྣམ་གཞག་འཇུག་པ་མ་རེད། ཡང་རང་ལུགས་ལ་ཡང་ལོག་གཉིས་ཡོད་པ་འགོག་པ་མ་རེད་ཟེར་ན་དེ་ཡང་ཁྱབ་པ་ཤེས་དགོས་ཀྱི་འདུག་བ། བྱས་ཙང་དེ་ནང་བཞིན་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ལམ་རིམ་ཆུང་ངུའི་ནང་ལ་དེ་འདྲ་ཡོང་གི་འདུག་ལམ་རིམ་ཆུང་ངུ། དེ་ཡང་འཇིག་རྟེན་ག་ཟེར་འཇིག་རྟེན་པའང་ཐ་སྙད་པའི་ཚད་མ་ཉིད་ལ་ལྟོས་ནས་ཡང་དག་པ་དང་ལོག་པ་ཀུན་རྫོབ་ཏུ་འཇུག་གི། འཕགས་པའི་རྗེས་སུ་འབྲང་བའི་རིགས་ཤེས་ལ་ལྟོས་ནས་ནི་མིན་པས་གསུང་གི་འདུག་བྱས་ཙང་ད་གིན་དབུ་མ་པའི་ལུགས་མིན་ཟེར་ཡ་དང་དབུ་མའི་ལུགས་མིན་ཟེར་ཡ་དང་། ག་རེ་ཟེར་ད་གིན་དགོངས་པ་རབ་གསལ་ནས་ཡོད་པ་ནང་བཞིན་འཕགས་པ་ཞེས་པ་དང་དབུ་མའི་ལུགས་ཞེས་པ་འདིར་དོན་འདྲའོ་ཟེར། འཕགས་པ་ཟེར་ནའི་འདྲ་དབུ་མའི་ལུགས་ཟེར་ནའི་ག་འདྲ་ཞིག་གསུང་གི་ཡོད་རེད་ཟེར་དུས་ག་ལ་ཡ། ལམ་རིམ་ཆུང་ངུའི་ནང་ལ་མར་འགྲེལ་བཤད་རྒྱག་ཡོང་དུས། འཕགས་པའི་གི་གཟིགས་པའི་རྗེས་སུ་འབྲང་བའི་རིགས་ཤེས་ལ་ལྟོས་ནས་མིན་པས་གསུང་གི་འདུག་བ། ད་དེ་ནི་འཕགས་པའི་གཟིགས་ངོ་ལ་ལྟོས་ཏེ་མ་ཡིན། རིགས་ཤེས་ཚད་མ་ལ་ལྟོས་ཏེ་མ་ཡིན། མ་ཡིན་པ་ཡིན་སོང་ཙང་འཕགས་པ་ལ་ལྟོས་ཏེ་མ་ཡིན། དབུ་མ་པ་རང་ལུགས་ལ་ལྟོས་ཏེ་བདེན་པ་གཉིས་ཀྱི་རྣམ་གཞག་ག་རེ་ཡུལ་ཅན་ཡང་ལྡོག་གཉིས་དང་ཡུལ་ཡང་ལོག་གཉིས་ཀྱི་རྣམ་གཞག་དེ་འཇལ་གྱི་མ་རེད། འོ་ན་ག་རེ་ལྟོས་ནས་འཇལ་གྱི་རེད་ཟེར་དུས་ག་ལ་འཇིག་རྟེན་ཉིད་ལས་ཟེར་དུས་ག་ལ་ཡང་བྱས་ཙང་འཇིག་རྟེན་ཕྱི་ངོས་ལ་ལྟོས་ཏེ་འཇིག་རྟེན་ཕྱི་ངོས་ཉིད་ལ་ལྟོས་ཏེ། ཨ་ནི་ཡང་ལོག་གི་རྣམ་གཞག་འཇལ་བ་རེད་མ་གཏོགས་འཕགས་པའི་གཟིགས་ངོར་ལྟོས་ཏེ་ཡང་མ་རེད། དབུ་མ་པའི་ལུགས་ལ་ཡང་མ་རེད། འོ་ད་དེ་གཉིས་ཀྱི་ཡང་ཁྱད་པར་ཅིག་འཇལ་བསྡད་ཀྱི་རེད། དེ་ཡང་ག་ཟེར་དགོས་ཁྱད་པར་འཇལ་སྟངས་མ་ཤེས་ན་ཡང་ག་ཟེར་དགོས་རེད། མང་པོ་ཞིག་འཁྲུག་ཡོང་གི་རེད་ཅེས་ཐུབ་བ། འོ་ད་འདུག་སེ། འོ་ད་འདུག་སེ་གཅིག་བྱས། ད་དེ་ནས། ད་ཡུལ་ཅན་ཡང་ལོག་གཉིས་ངོས་འཛིན་བྱས་ཚར་ནས་ད་ཡུལ་ཡང་ལོག་གཉིས་བཤད་ཡོང་གི་འདུག་ཡུལ་ཅན་ལ་ཡང་ལོག་ཡུལ་ཅན་ལ་ཕྱིན་ཅི་ལོག་མ་ལོག་གཉིས་སུ་ཕྱེ་བ་དེ་བཞིན་དུ། ཡུལ་ཡང་ཡིན་པར་སྟོན་པ་ནི། ད་རྩ་བ་འདི་གི་ཤོ་ལོ་ཀ་གཉིས་པ་དེ་རུ་གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་བཟུང་བ་གང་ཞིག་འཇིག་རྟེན་ཆེད་དུ་སྟེ། འཇིག་རྟེན་ཉིད་ལས་དེ་ཡི་ལྷག་མ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་འོ་ན་འདུག་སེ། ད་ད་གིན་གོང་དུ་ཞུས་པ་ནང་བཞིན་དབང་པོ་གནོད་པ་མེད་པའི་དབང་པོ་དྲུག་ཟེར་དུས་ག་ལ་ཡང་འཕྲལ་གྱི་འཁྲུལ་གཞི་གིས་མ་བསླད་པའི་དབང་པོ་དྲུག་ལ་སྦྱར་ཡིན་པ། དབང་པོ་དྲུག་དེ་དང་། དེ་ཡིས་བཟུང་བར་བྱ་བའི་ད་ཡུལ་ལ་སྦྱར་བ་ཡིན་ན་དབང་པོ་དྲུག་པོ་དེ་ཡིས་བཟུང་བར་བྱ་བའི་ཡུལ་གང་ཡིན་པ་དེ་འཇིག་རྟེན་ཉིད་ལས་བདེན་ཡིན་གསུངས་ཡོད་ཀྱི་འདུག་གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་བཟུང་བ་གང་ཞིག་ཟེར་དུས། འཇིག་རྟེན་གྱིས་རྟོགས་ཏེ་འཇིག་རྟེན་ཉིད་ལས་བདེན་ཡིན། བྱས་ཙང་གནོད་པ་མེད་པའི་དབང་པོ་ཤེས་པ་དྲུག་པོ་དེ་གིས་བཟུང་བར་བྱ་བའི་ཡུལ་གང་ཡིན་པ་དེ་འཇིག་རྟེན་ཕྱི་ངོས་ལ་ལྟོས་ཏེ་ཡང་དག་པ་ཡིན། བདེན་པ་ཡིན་གསུང་གི་འདུག་ད་དགོངས་པ་རབ་གསལ་མར་ཀློག་ན། འཕྲལ་གྱི་འཁྲུལ་གཞི་གིས་གནོད་པ་མེད་པའི་དབང་པོ་དྲུག་གི་ཤེས་པ་རྣམས་ཀྱིས་བཟུང་བར་བྱ་བའི་དོན་གང་ཞིག་འཇིག་རྟེན་གྱིས་རྟོགས་པ་དེ་ནི་འཇིག་རྟེན་ཉིད་དེ་ཁོ་ན་ལས་བདེན་པ་དེ་ཡང་དག་པ་ཡིན་གྱི། བྱས་ཙང་འཇིག་རྟེན་པའི་གནོད་པ་མེད་པའི་དབང་པོ་དྲུག་གིས་བཟུང་བར་བྱ་བའི་ཡུལ་གང་ཡིན་པ་དེ། དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ཁོ་ལོག་པར་འཇུག་མི་ཐུབ་པ་ཡིན་སོང་ཙང་དེ་ལ་ལྟོས་ཏེ་ཁོ་བདེན་པ་རེད་དེ་ཡོད་རེད་ཅེ་ན། འཇིག་རྟེན་ཉིད་དེ་ཁོ་ན་ལས་བདེན་པ་སྟེ་ཡང་དག་པ་ཡིན་གྱི། ཞེས་དང་འཇིག་རྟེན་ཕྱི་ངོས་ལ་ལྟོས་ཏེ་ཁོ་བདེན་པ་རེད་ཡང་དག་པ་རེད་མ་གཏོགས་པའི་གི་འཕགས་པའི་གཟིགས་ངོ་ལ་ལྟོས་ཏེ་ཡང་དག་པ་མ་ཡིན་ཏེ། འཕགས་པའི་གཟིགས་ངོ་གིས་དེ་སྣང་བ་ལྟར་མ་གྲུབ་པ་རྟོགས་པའི་ཕྱིར་ཁོ་ལོག་པར་འཇུག་པའི་ཕྱིར་གསུང་གི་ཡོད་རེད་བ། འོ་འདུག་སེ། ཡང་འདི་ལ་ཡང་དོགས་གཅོད་གནང་ཡོང་དུས། འོ་ན་གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་བཟུང་བ་གང་ཞིག་ཡུལ། ད་གནོད་པ་མེད་པའི་དབང་པོ་དྲུག་ཟེར་འཕྲལ་གྱི་འཁྲུལ་གཞི་གིས་གནོད་པ་མེད་པའི་དབང་ད་དབང་ཤེས་ལྔ་དང་དྲུག་པ་ཡིད་ཀྱི་རྣམ་ཤེས་སྦྱར་རོ། དེ་དྲུག་པོ་རྣམས་ཀྱིས་བཟུང་བར་བྱ་བའི་ཡུལ་དེ་ལ་འཇིག་རྟེན་ཕྱི་ངོས་ལ་ལྟོས་ཏེ་ཡུལ་ཡང་དག་པ་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན་ནི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཆོས་ཅན་ཡིན་ལབ་པ་རེད། ཡང་འཇིག་རྟེན་ཕྱི་ངོས་ལ་ལྟོས་ཏེ་ཡུལ་ཡང་དག་པ་ཡིན་པར་ཐལ། ཡིན་པར་ཐལ། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་བཟུང་བར་བྱ་བའི་ཡུལ་ཡིན་པའི་ཕྱིར། ཡིན་པར་ཐལ། གནོད་པ་མེད་པའི་མིག་ཤེས་ཀྱིས། མིག་ཤེས་ཚད་མ་གིས་བཟུང་བར་བྱ་བའི་ཡུལ་ཡིན་པའི་ཕྱིར། ཡིན་པར་ཐལ། གཟུགས་བརྙན་དེ། མེ་ལོང་ནང་གི་གཟུགས་བརྙན་དེ། ཨ་ནི་དབང་ཤེས་ཚད་མ་གིས་རྟོགས་པའི་ཕྱིར། ཁོ་གཟུགས་སྤྱི་བྱེ་རེད་བ། གཟུགས་བརྙན་དེ་གཟུགས་སྤྱི་བྱེ་ཡིན་སོང་ཙང་། གནོད་པ་མེད་པའི་དབང་པོ་ཤེས་པ་དྲུག་གི་ནང་ལོགས་ལ་ཡང་མིག་གི་དབང་ཤེས་ཀྱིས། མིག་ཤེས་ཀྱིས་རྟོགས་པའི་ཕྱིར། གཟུགས་སྤྱི་བྱེ་རེད་བ། མིག་ཤེས་ཀྱི་གཟུང་བྱ་རེད་བ། བྱས་ན་མིག་ཤེས་ཀྱི་གཟུང་བྱ་ཡིན་སོང་ཙང་མིག་ཤེས་ཀྱིས་རྟོགས་པའི་ཕྱིར། མིག་ཤེས་ཀྱིས་རྟོགས་པ་ཡིན་སོང་ཙང་བྱས་ན་གནོད་པ་མེད་པའི་དབང་པོ་ཤེས་པ་གིས་རྟོགས་པའི་ཕྱིར། ཁོ་རྟོགས་པའི་མིག་ཤེས་ཚད་མ་ཡོད་རེད་བ། གཟུགས་བརྙན་གཟུགས་སྤྱི་བྱེ་ཡིན་ཁྱོད་རྟོགས་པའི་མིག་ཤེས་ཚད་མ་བཞག་དགོས་རེད། བཞག་ན་ཁྱོད་མིག་ཤེས་ཚད་མ་གི་གཟུང་བྱ་ཡིན་པའི་ཕྱིར། ཡིན་པ་གཟུང་བྱ་ཡིན་ན་གནོད་པ་མེད་པའི་དབང་པོ་དྲུག་གིས་བཟུང་བར་བྱ་བའི་ཡུལ་ཡིན་པར་ཐལ། ཡིན་ན་འཇིག་རྟེན་ཕྱི་ངོས་ལ་ལྟོས་ཏེ་ཡང་དག་པ་ཡིན་པར་ཐལ། འདོད་ཟེར་ན་མི་འགྲིག་སྟེ། འདོད་མི་ནུས་ཏེ། ལྷག་མ་ནི་འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ལབ་པ་རེད། ལྷག་མ་ག་རེ་རེད་ཟེར་དུས། བྱས་ན་ད་ནི་ལྷག་མ་དེ་གཟུགས་བརྙན་ལབ་འདུག་ལྷག་མ་དེ་གཟུགས་བརྙན་ལ་སོགས་པ་གང་ཞིག་དབང་པོ་གནོད་པ་མེད་པ་ཡུལ་དུ་སྣང་བ་དེ་ནི་འཇིག་རྟེན་ཉིད་ལ་ལྟོས་ཏེ་ལོག་པར་རྣམ་པར་གཞག་གོ་གསུང་གི་འདུག་བྱས་ན་ལྷག་མ་དེ་གཟུགས་བརྙན་དེ་འཇིག་རྟེན་ཕྱི་ངོས་ལ་ལྟོས་ཏེ་ཡུལ་ལོག་པར་འཇུག་པས་འཇུག་པ་དང་རྩ་བ་ལས་ལྷག་མ་ནི་འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཞེས་གསུངས་པའི་ཕྱིར། འོ་དེ་འདྲ་གི་དོགས་གཅོད་གནང་གི་འདུག་བ། ད་འདི་མ་ཀློག་པ་ཡིན་ན། འཕགས་པ་ལ་ལྟོས་ནས་ཡུལ་དེ་དག་བདེན་པ་དང་ཡང་དག་པར་བརྗོད་པ་ནི་མ་ཡིན་ནོ། འཕགས་པ་ཞེས་པ་ནི་དབུ་མའི་ལུགས་ཞེས་པ་འདིར་དོན་འདྲ་བ་ད་གིན་ལ་ཞུས་ཚར་བ་ཅིག་ད་འདིར་ལྷག་མ་ནི་འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར་མ་ཚིག་འགྲེལ་ཡོང་དུས་ལྷག་མ་སྟེ། གཟུགས་བརྙན་ལ་སོགས་པ་ད་གཟུགས་བརྙན་དང་སྐྲ་ཤད་ལ་སོགས་པ་རེད་བ། སྐྲ་ཤད་འཛག་པ་སྐྲ་ཤད་འཛག་པ་སྣང་བ་དང་གང་རུང་དབང་པོ་རྣོན་དབང་ཤེས་གང་རུང་དབང་པོ་སྣང་བ་ལ་སོགས་པ་གང་ཞིག་དབང་པོ་རྣམས་ལ་གནོད་པ་ཡོད་པ། ཡོད་པ་ན་ཡུལ་དུ་སྣང་བ་དེ་ནི་འཇིག་རྟེན་ཉིད་ལ་ལྟོས་ནས་ལོག་པར་རྣམ་པར་གཞག་གོ། ཞེས་དང་། ད་འོ་ན་གཟུགས་བརྙན་ཆོས་ཅན། འཇིག་རྟེན་ཕྱི་ངོར་ལྟོས་ཏེ་ཡུལ་ལོག་པ་ཀུན་ལོག་པ་ཡིན་པར་ཐལ། མ་ཡིན་པར་ཐལ། འཇིག་རྟེན་ཕྱི་ངོར་ལྟོས་ཏེ་ཡུལ་ཡང་དག་པ་ཡིན་པའི་ཕྱིར། ཡིན་པར་ཐལ། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་གཟུང་བར་བྱ་བའི་ཡུལ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། རྩ་བ་ལས། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་གཟུང་བ་གང་ཞིག་འཇིག་རྟེན་ཕྱི་ལྟོས་ཏེ་འཇིག་རྟེན་ཉིད་ལས་བདེན་ཡིན་ཞེས་གསུངས་པས། དེ་ཡང་མ་ཟད་དགོངས་པ་རབ་གསལ་ལས། འཕྲལ་གྱི་འཁྲུལ་གཞིའི་ཡུལ་གནོད་པ་མེད་པའི་དབང་པོ་དྲུག་གི་ཤེས་པ་རྣམས་ཀྱིས་གཟུང་བར་བྱ་བའི་དོན་གང་ཞིག་འཇིག་རྟེན་གྱིས་རྟོགས་པ་དེ་ནི་འཇིག་རྟེན་ཉིད་དེ་ཁོ་ན་ལས་བདེན་པ་དེ་ཡང་དག་པ་ཡིན་གྱི་ཞེས་གསུངས་པའི་ཕྱིར། འོ་འདི་འདྲའི་དོགས་གཅོད་གནང་ཡོང་གི་འདུག་བ། ད་ཉིད་ཀྱི་སྒྲ་དེ་རེད་ཤག་བྱས་ན་ཉིད་དེ་ཉིད་ལས་ཟེར་ཉིད་ཀྱི་སྒྲ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རིགས་ཤེས་ཚད་མར་ལྟོས་ཏེ་མ་རེད། འོ་ན་འཇིག་རྟེན་ཕྱི་ངོར་ལྟོས་ཏེ་ལོག་པ་ཟེར་ཡ་དེ་འཇིག་རྟེན་ད་གིན་གོང་དུ་ཞུས་པ་ནང་བཞིན། དེ་ཁོ་ན་ཉིད་ལ་བློ་ཁ་མ་བྱེད་པའི་ཐ་སྙད་པའི་ཚད་མ་དེ་ལ་ལྟོས་ཏེ་ཁོ་ལོག་པ་རེད་ཟེར་གསུང་གི་ཡོད་རུང་། ཉིད་ཀྱི་སྒྲ་ནི་ཤེས་པ་དེ་རྣམས་འཁྲུལ་པར་འཇུག་པ་ནི། དཔྱོད་ལྡན་དབང་ཅན་རྣམས་ཀྱི་ཤེས་པ་དེ་འཁྲུལ་པར་འཇུག་པ་ནི། ད་དཔྱོད་ལྡན་དབང་ཅན་རྣམས་ཀྱི་ཤེས་པ་དང་དེའི་ཡུལ་དང་བཅས་པ་དེ་འཇིག་རྟེན་ཕྱི་ངོར་ལྟོས་ཏེ་ལོག་པར་འཇུག་པ་དེ་ག་རེ་རེད་ཟེར་ན། ཐ་སྙད་པའི་ཚད་མ་ཉིད་ཀྱིས་ཆོག་གི་ཟེར་ན་རིགས་ཤེས་ལ་མི་ལྟོས་པར་སྟོན་པའོ་གསུངས་ཀྱི་འདུག་བྱས་ན་ཐ་སྙད་པའི་ཚད་མ་ཁོ་རང་གིས་ཨ་ནི་ལོག་པར་རྟོགས་ཐུབ་ཀྱི་ཡོད་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་རིགས་ཤེས་ལ་ལྟོས་དགོས་མ་རེད། དེ་གསུངས་ཡོང་གི་རེད་བ། འོ་འདི་ཅི། ད་དེ་ལ་དབང་པོ་ལ་གནོད་པའི་རྐྱེན། ནང་ན་ཡོད་པ་ད་གིན་ང་ཚོ་འགྲོ་ཚར་རེད། དབང་པོ་ནང་ན་ཡོད་པ་ནི་རབ་རིབ་དང་མིག་སེར་ལ་སོགས་པ་དང་ད་དུ་ར་ཟོས་པ་ལ་སོགས་པའོ། ད་དུ་ར་ཟེར་ཡ་ནི་ད་དུ་ར་ནི་ཐང་ཕྲུམ་སྟེ་དེ་ཡི་འབྲས་བུ་ཟོས་ན་ཐམས་ཅད་གསེར་དུ་སྣང་བའོ་གསུངས་འདུག་བྱས་ཙང་ང་ཚོ་ད་ལྟ་འདི་ག་རེ་ཟེར། དབང་པོ་ལ་གནོད་པའི་རྐྱེན་ནང་ན་ཡོད་པ་དེ་ད་དུ་ར་ཟ་ཡོང་དུས་ག་ལ་ཐམས་ཅད་གསེར་དུ་སྣང་བ་ཡོང་ཡ་དེ་ཁོ་ནང་གི་དབང་པོ་ལ་སྐྱོན་ཞུགས་ནས་གསེར་དུ་སྣང་ཡོང་གི་རེད་བ། འོ་ན་འདུག་སེ། སོགས་པས་ནི་རིམས་ནད་ལ་སོགས་པ་འདོད་པ། ད་རིམས་ནད་ཀྱི་དབང་གིས་ཡང་རིམས་ནད་ན་ཚ་དེ་འདྲ་གི་རྐྱེན་པས་ཡང་སེམས་འཁྲུགས་པ་དེ་འདྲ་ཡོང་གི་འདུག་བ། འོ་དེ་ཚེ་ནི་དབང་པོ་ལ་གནོད་པའི་རྐྱེན་ནང་ན་ཡོད་པ་བྱེད། ད་དབང་པོ་ལ་གནོད་པའི་རྐྱེན་ཕྱི་ལ་ཡོད་པ་ག་རེ་བྱ་དགོས་རེད་ཟེར་ན། མེ་ལོང་དང་། བྲག་ཕུག་ལ་སོགས་པ་ནི་སྒྲ་བརྗོད་པ་དང་། ད་ག་ནང་བཞིན་གྱི་སོ་ཀའི་ཉི་མའི་འོད་ཟེར་བྱ་མ་ཡི་སྤྱི་བོར་གྱུར་པ། སྤྱི་བོ་གི་ཡུལ་དུ་ཉེ་བར་གྱུར་པ་ལ་སོགས་པ་སྟེ། དེ་དག་དབང་པོ་ལ་གནོད་པའི་རྐྱེན་ནང་ན་མེད་ཀྱང་ཕྱི་ལ་བྱེད་སྟངས་དེ་བྲག་ཕུག་གི་དེ་འདྲའི་སྒྲ་ཕར་རྒྱག་ཡོང་ནས་ཟུར་གཉིས་པ་ཞིག་སླེབས་ཡང་དེ་ཡུལ་ཁོ་རང་བྲག་ཕུག་གི་དབང་གིས་ཡོང་གི་རེད་བ། ད་ག་ནང་བཞིན་གྱི་ག་རེ་ཟེར་སོ་ཀ་ཡི་དུས་སུ་ང་ཚོ་དེ། ཕར་ཚུར་སྨིག་རྒྱུ་ཆུ་འཛིན་པ་དང་ཞྭ་མོ་སྤྱི་བོར་གྱུར་པ་འདི་དག་གི་ཆ་ན་སླེབས་ཡ་དེ་ཕ་གི་ལས་ཡུལ་ཉི་མ་གི་ཤུགས་ཆེ་དྲགས་དབང་གིས་ཡུལ་ཁོ་རང་ངོས་ནས་ཚུར་ག་རེ་ཟེར་དགོས་རེད། གནོད་པ་ཡོང་ནས་དབང་པོ་ལ་གནོད་པའི་རྐྱེན་ཕྱི་ན་ཡོད་པ་དེ་གི་ཡུལ་ལ་གནོད་པ་ཡོད་པ་དེ་གི་དབང་ཤེས་ལ་ཡ་འཁྲུལ་བཅུག་གི་ཡོད་རེད། བྱས་ཙང་དེ་དབང་པོ་ལ་ཡ་ཕྱི་ལ་ཡོད་པའི་གནོད་པ་ཅིག་ནི་ཡོང་བ་རེད་མ་གཏོགས་ནང་གི་གནོད་པ་དེ་ཡོང་བ་མ་རེད། འོ་དེ་ཡིན་ཙང་རིམ་པ་བཞིན་དུ་གཟུགས་བརྙན་དང་། གཟུགས་བརྙན་དང་ད་གཟུགས་བརྙན་དེ་ཡང་ད་གི་ལ་ཡ་དེ་རེད། བྱད་བཞིན་དང་མེ་ལོང་གཉིས་པོ་དེ་འཕྲད་ཡོང་དུས། དེ་གི་རྐྱེན་པས་ཀྱི་དབང་ཤེས་ལ་ཡ། ཨ་ནི་བྱད་བཞིན་གཟུགས་བརྙན་སྣང་བ་རེད་བ། བྱས་ན་དེ་དབང་པོ་ནང་ལ་ཡོད་པའི་རྐྱེན་གྱིས་ནི་འཁྲུལ་པ་དེ་སླེབས་ཀྱི་ཡོད་མ་རེད། དབང་པོ་ག་ཟེར་ཕྱི་གི་ཡུལ་དེ་ལ་ཡ། བྱས་ན་མེ་ལོང་དང་བྱད་བཞིན་གཉིས་པོ་དེ་འཕྲད་ཡོང་དུས་ག་ལ་ཡ། དེ་གི་ཉེ་བའི་དབང་གིས་བྱད་བཞིན་གཟུགས་བརྙན་སྣང་ཡོང་གི་རེད། འོ་དེ་གསུང་གི་འདུག་བྲག་ཆ་དང་སྨིག་རྒྱུ་ཆུ་ལ་སོགས་པ་འཛིན་པའི་རྒྱུར་འགྱུར་རོ། དབང་པོ་ལ་གནོད་པའི་རྐྱེན་ཕྱི་ན་ཡོད་པར་བྱེད། དེ་བཞིན་དུ། མིག་འཕྲུལ་མཁན་ལ་སོགས་པའི་གིས་སྦྱར་བའི་སྔགས་དང་སྨན་ལ་སོགས་པ་བཤད་པ་ད་གིན་ལབ་ཚར་བ་དེ་རེད། ད་གིན་དབང་པོ་ལ་ཡང་ཕྱི་ལ་ཡོད་པའི་གནོད་པ་དང་ནང་ལ་ཡོད་པའི་གནོད་པ་གཉིས་བྱེད། ད་ཡིད་ཀྱི་དབང་པོ་དེ་ཡང་ད་གིན་ནང་བཞིན་བྱས་ན་ཡིད་ཀྱི་དབང་པོ་ལ་ཡང་ཕྱི་ལ་ཡོད་པའི་གནོད་པ་ཅན་གཅིག་དང་ནང་ལ་ཡོད་པའི་ནི་ག་ས་གནོད་པའི་རྐྱེན་གཉིས་ཡོང་གི་ཡོད་རེད་བ། འཁྲུལ་པ་ཡོང་ཡ་དེ་ཡང་ཡིད་ཀྱི་དབང་པོ་གི་གནོད་པ་ནི་སྔགས་དང་སྨན་ལ་སོགས་པ་དེ་དག་དང་གྲུབ་མཐའ་ལོག་པ་དང་ཅི་ད་གིན་བཞག་གི་འདུག་བ། འདི་གྲུབ་མཐའ་ལོག་པ་བཞག་འདུག་བ། བྱས་ཙང་འཕྲལ་གྱི་འཁྲུལ་རྒྱུ་གིས་བསླད་པ་ཟེར་ཡ་གི་འཕྲལ་གྱི་འཁྲུལ་རྒྱུ་དེ་ལ་ཡང་གྲུབ་མཐའ་ལོག་པ་དང་བཞག་ཡོང་གི་འདུག་གཏན་ཚིགས་ལྟར་སྣང་དང་གཉིད་ལ་སོགས་པ། བྱས་ཙང་གྲུབ་མཐའ་ལོག་པ་དང་གྲུབ་མཐའ་ངན་པ་གཏན་ཚིགས་ལྟར་སྣང་བསླད་ཡ་དེ་ཕྱི་གི་གནོད་པ་དབང་གིས་བསླད་པ་བྱེད། གཉིད་ཀྱིས་ཡིད་ཀྱི་དབང་པོ་ལ་གནོད་པ་བསླད་པ་དེ་ནང་གི་གཉིད་ཀྱི་དབང་གིས་ཁོ་རྨི་ལམ་ནང་ལ་ཡང་སྟག་དང་གླང་པོ་ཆེ་དང་ག་རེ་ཟེར། གླང་པོ་ཆེ་མཆོད་པར་ཁྲིད་པ་ལ་སོགས་པ་སྣང་ལ་དེ་ཚོ་ཁྲིད་དེ་ཡིད་ཀྱི་དབང་པོ་ནང་ལ་ཡོད་པ་ཡོང་གི་ཡོད་རེད་བ། འོ་ན་འདུག་སེ། གཉིད་ཀྱི་དབང་པོ་དྲུག་གཉིད་ནི་དབང་པོ་དྲུག་གི་ནང་ནས་ཡིད་ཀྱི་གནོད་པར་གསུངས་པས། བྱས་ན་གཉིད་ད་ལྟ་ག་ད་གིན་ང་ཚོས་དབང་པོ་དྲུག་གི་གནོད་པ་བཤད་ཡོང་དུས་ག་ལ་ཡང་ཡིད་ཀྱི་གནོད་པ་དེ་ལ་ཡང་ནང་ན་ཡིད་ཀྱི་གནོད་པ་བྱེད་པ། ཡིད་ཀྱི་གནོད་པ་དེ་ལ་ཡང་ནང་ནས་ཡོད་པ་དང་ཕྱི་གི་གནོད་པ་གཉིས་ནང་ནང་གི་གནོད་པ་དེ་ལ་ཡང་གཉིད་ཀྱི་གནོད་པ་དབང་གིས་གླང་པོ་ཆེ་ལ་སོགས་པ་སྣང་ཡང་དེ་ཡིན་པ། བྱས་ན་དེ་ཡིན་པ་ཡིན་ཙང་གཉིད་དེ་དབང་པོ་དྲུག་གི་ནང་ནས་ཡིད་ཀྱི་གནོད་པ་ལ་གསུངས་པ་ཡིན་སོང་ཙང་རྨི་ལམ་དུ་དབང་ཤེས་ཡོད་པ་སློབ་དཔོན་འདི་ཡིས་བཞེད་ཅེས་པ་ནི་ལོག་པར་བཤད་པ་ཆེན་པོའོ། བྱས་ཙང་དེ་ཡིན་སོང་ཙང་ད་ང་ཚོ་གཉིད་ལས་ཡོད་དེ་དབང་ཤེས་ཚང་མ་བསྡུས་ཚར་བ། དབང་ཤེས་ཚང་མ་བསྡུས་ཚར་དུས་སྐབས་ལ་ཡང་ཨ་ནི་གཉིད་ག་རེ་ཟེར་དགོས་རེད། རྨི་ལམ་དུ་དབང་ཤེས་ཡོད་པ་སློབ་དཔོན་འདི་ཡིས་དཔལ་ལྡན་ཟླ་འོད་ཡི་ལུགས་བཞེད་པ་ནི་ལོག་པར་བཤད་པ་ཆེན་པོ་རེད་གསུང་གི་རེད། ད་འདི་ལ་ཡང་དོགས་གཅོད་གནང་བསྡད་ཀྱི་རེད། དཔེར་ན་རྨི་ལམ་གནས་སྐབས་སུ་ལ་ཡང་ད་གཉིད་ཀྱི་གནས་སྐབས་སུ་ལ་དབང་ཤེས་ཡོད་མ་རེད་པས། གཉིད་ཀྱི་གནས་སྐབས་སུ་དབང་ཤེས་མེད་ན་གཉིད་ཁུག་དེ་ཡར་ལངས་ཡ་དེ་ལ་ཨ་ནི་སྐད་ཆེན་པོ་རྒྱག་འོང་དུས་ཡར་ག་རེ་ཟེར་དགོས་རེད། ཡར་ལངས་ཡོང་གི་རེད། ཁོ་ཡར་ལངས་ཡོང་གི་རེད། གཉིད་ཡར་ལངས་ཐུབ་ཀྱི་རེད། གཉིད་ཡར་ལངས་ཐུབ་ཡ་དེ་གཉིད་ཀྱི་ཤེས་པ་ལ་ཡར་སྒྲ་གོ་ནས། ག་ཅི་གཉིད་ཀྱི་རྣམ་ཤེས་ལས་ད་གཉིད་ཀྱི་རྣམ་ཤེས་ཟེར་དགོས་རེད། ད་སྤྱིར་བཏང་དེ་འདྲ་ལབ་པ་ཡིན་ན་སྒྲ་གོ་ནས་ཡར་ལངས་པ་རེད་དང་ག་རེ་རེད་ཟེར། དེ་ག་ནང་བཞིན་གཟུགས་པོ་ལ་གཞུས་ཡོང་དུས་ང་ཚོ་ཅིག་གཟུགས་པོ་ལ་ཡར་ཅིག་ག་རེ་ཟེར་དགོས་རེད། གཞུ་ཡ་དང་ཐུག་ཡ་དེ་འདྲ་གི་གཉིད་ཡར་སད་ཡོང་གི་འདུག་གཉིད་ཡར་སད་ཡོང་དུས་ག་ལ་སྤྱིར་བཏང་གཉིད་ཀྱི་ནང་ལོགས་ལ་ཡར་རིག་ཤེས་སླེབས་ནས་གཉིད་ཀྱི་ཤེས་པ་ལ་རིག་ཤེས་སླེབས་ནས་ཨ་ནི་ཁོ་ཡར་ཚོར་སྣང་བྱས་ནས་ཡར་ཚོར་ནས་ཡར་ལངས་པ་རེད་པས་ག་འདྲ་རེད་ཟེར། དེ་འདྲའི་གི་ཅིག་ཡོད་པ་ཡིན་ན་དེ་འདྲ་ཡོད་པ་ཡིན་ན་གཉིད་ཀྱི་ཤེས་པ་ལ་ཡར་ལུས་ཤེས་དང་དབང་ཤེས་དང་རྣམ་ཤེས་ཚང་མ་ཡོང་དགོས་འདྲ་ཅིག་ཡོང་གི་འདུག་དེ་ག་ནང་བཞིན་ང་ཚོ་གཉིད་ཁུག་བསྡད་དུས་ག་ལ་ཡང་ཅིག་ཁ་ཤས་མིག་ཡར་གདངས་ཟེར་མཁན་དེ་འདྲ་ཡོད་ར། དེ་ཚོ་ལ་ཡང་དེ་འདྲའི་གི་སྐབས་ལ་ཡང་ཁོ་ཅིག་ག་ལ་བ་ཕྱི་ལོགས་ཀྱི་སེམས་ཉིད་སེར་སྐྱ་དང་དེ་འདྲ་ཡི་མི་ཕ་གི་བསྡད་བསྡད་ཡ་དེ་འདྲ་གི་ཐོག་ནས་ཡང་སོ་སོ་ཡང་ཅིག་ཕ་གི་མཐོང་བསྡད་པ་གང་ཅི་ལ་ཡང་ཕར་ལབ་མ་ཐུབ་པ། ཅིག་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་དུས་ག་ལ་ཡང་བྱས་ན་གཉིད་ཀྱི་གནས་སྐབས་སུ་ལ་ཡང་དབང་ཤེས་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། དེ་འདྲའི་གི་ཡང་དོགས་གཅོད་གནང་ཡ་འདུག་དེ་ལྟར་ན། ཐོག་མ་མེད་པ་ནས་ཞུགས་པའི་བདག་འཛིན་བདག་ཏུ་འཛིན་པ་གཉིས་ཀྱིས་མ་རིག་པ་ལ་སོགས་པས་བསླད་པའི་གནོད་པ་ནི་འདིར་གནོད་པའི་རྒྱུ་མི་བཟུང་གི། སྔར་བཤད་པ་ལྟར་གྱི་འཕྲལ་གྱི་དབང་པོ་ལ་གནོད་པའི་འཁྲུལ་རྒྱུ་དང་བཟུང་ངོ་། ད་འདི་ཅི་ལ་སྲིད་པ་ཡོང་གི་འདུག་བ། ད་གིན་ང་ཚོ་གྲུབ་མཐའ་ངན་པ་གིས་བསླད་པའི་དང་། གཏན་ཚིགས་ལྟར་སྣང་གིས་བསླད་པ་ཚང་མ་དེ་འཕྲལ་གྱི་འཁྲུལ་རྒྱུ་གིས་བསླད་པ་གནོད་པ་ལ་བཞག་གི་རེད། བྱས་ན་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས། ག་རེ་ཟེར་དབང་པོ་གསལ་དང་དབང་པོ་སྐྱོན་ལྡན་ཟེར་ཡ་གི་དབང་པོ་སྐྱོན་དང་ལྡན་པ་ཟེར་ཡ་དེ་འཕྲལ་གྱི་འཁྲུལ་རྒྱུ་གིས་གནོད་པ་བསླད་པ་ལ་བཞག་གི་རེད་མ་གཏོགས་ཕུགས་ཀྱི་འཁྲུལ་རྒྱུ་གིས་གནོད་པ་བསླད་པ་ལ་བཞག་གི་མ་རེད། བྱས་ན་ཐོག་མ་མེད་པ་ནས་ཞུགས་པའི་བདག་ཏུ་འཛིན་པ་གཉིས་ཀྱིས་ནི་ཆོས་ཀྱི་བདག་འཛིན་དང་གང་བདག་འཛིན་གཉིས་ཀྱིས་མ་རིག་པ་ལ་སོགས་པ་གིས་བསླད་པ་གནོད་པ་དེ་འདིར་གནོད་པའི་གི་རྒྱུ་བཟུང་གི་མ་རེད། བྱས་ན་དེ་ག་རེ་ཟེར་ན་ཁོ་ཕུགས་འཁྲུལ་རྒྱུ་རེད། འོ་ན་ག་རེ་ལ་བཞག་དགོས་ཟེར་ན་སྔར་བཤད་པ་ལྟར་གྱི་འཕྲལ་གྱི་དབང་པོ་ལ་ཡང་གནོད་པའི་འཁྲུལ་རྒྱུ་རྣམས་བཟུང་ངོ་ཟེར་ནས་འཕྲལ་གྱི་དབང་པོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ན་ད། འཁྲུལ་གཞི་རྒྱུ་ལ་ཡོད་པ། འཁྲུལ་གཞི་གནས་ལ་ཡོད་པ། འཁྲུལ་གཞི་དེ་མ་ཐག་རྐྱེན་ལ་ཡོད་པ་ཟེར་ཡ་དང་། འཁྲུལ་གཞི་རྟེན་ལ་ཡོད་པ་གསུང་ཡ། ད་ག་ནང་བཞིན་གྱི་ད་ལྟ་ཡིད་ཀྱི་གནོད་པ་དེ་ལ་ཕྱི་ལ་ཡོད་པ་ནང་ལ་ཡོད་པ་གསུང་ཡ་དང་། ཕྱི་ལ་ཡོད་པར་སྦྱར་ཡིན་ན་གྲུབ་མཐའ་ངན་པ་དབང་གིས་བྱས་ན་ད་གིན་ལབ་པ་ནང་བཞིན་རྟག་འཛིན་ཀུན་བརྟགས་དང་བདག་འཛིན་ཀུན་བརྟགས་ལ་སོགས་པ་དེ་ཚོ་དང་། འཕྲལ་གྱི་འཁྲུལ་རྒྱུ་གི་གནོད་པ་བསླད་པ་ཡོད་པ་དང་། འདི་གི་སྲིད་པ་ཅན་ནི་འཕྲལ་གྱི་འཁྲུལ་རྒྱུ་གི་གནོད་པ་ལ་བཞག་དགོས་ཀྱི་ཡོད་པ་དེ་འདུག་སེ་ནི་ཁྱབ་པ་འཇལ་ཡོང་གི་འདུག་བ།